ར་བྱེད་ར་བྱེད་ར། ཐག་པ་ལ་ས་གཅིག་པ་རེད། ལགས་སོ་རྒན། ད་ཉི་མ་ཏོག་ཏོག་སྤྲད་ས་ཡིན་ད། ལགས་སོ་རྒན། ཡ། ཐ་མལ་པའི་སྣང་མུན་གྱི་ཕུང་པོ་ཆོས་ཅན། ལགས་རྒན། རང་གི་རིགས་རྒྱུན་སད་པ་ཡོད་དེ། རང་གི་རྗེས་འགྲོ་ནས་གཞན་གྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་རྟགས་དེ་ཆོས་ཅན། ལགས་རྒན། ཐལ་བ་སྤྲོས་པའི་རྟགས་དང་ཡིན་པར་ཐལ། འདོད་ལ། མྱུ་གུ་ཆོས་ཅན། བདག་མེད་ཡོད་དེ། རྟེན་འབྲེལ་ཡིན་པའི་ཕྱིར་རྟགས་དེ་ཆོས་ཅན། བདག་མེད་ཡོད་པར་སྒྲུབ་པའི་རྟགས་དང་ཡིན་པར་ཐལ། འདོད་ལ། བདག་མེད་ཡོད་པར་སྒྲུབ་པའི་རྟགས་རེད་ལ། ངས་བདེན་མེད་སྒྲུབ་པའི་རྟགས་མ་རེད་ལ་ཡིན་པ། བདག་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། ཅིའི་ཕྱིར། བདག་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། ཨོ་རྒན། རིགས་རྒྱུན་སད་པ་ཡོད་དེ་ལ་དེ་ག་ལ། ཐལ་བ་ཡོད་དེ། ཐལ་བ་ཡོད་པར་སྒྲུབ་པའི་རྟགས་དེ་ཐལ་བ་སྒྲུབ་པའི་རྟགས་དང་ཡིན་པ་གང་ཞིག་བདག་མེད་ཡོད་པར་སྒྲུབ་པའི་རྟགས་དེ་ཡང་བདག་མེད་སྒྲུབ་པའི་རྟགས་དང་ཡིན་དགོས་པ་དང་ཐལ་བ་ལ་བཀོད་ཀྱི་ཚུལ་མི་ཤར། རྟགས་མ་གྲུབ། མི་ཚུགས་ཏེ། བདག་མེད་ལ་དེ་འདྲའི་བཞག་དགོས་ཚུལ་གྱི་མེད་ཡིན་ཕྱིར། དགེ་རྒན་གྱི་མེད་ཡིན་ཕྱིར་ད་དེ་རེད་སོང་ཨ། འོ་དེ་རེད། བདག་མེད་ལ་དེ་འདྲ་བཞག་དགོས་དངོས་གནས་ཡོད་མ་རེད་ད་རྒན། ཡ་ཨ་ལེ་ཡ་ཨ་ལེ་ཡ། ད་ཁྱོད་ཀྱི་ད་གི། བདག་མེད་དངོས་གནས་དྲང་གནས་སྒྲུབ་མཁན་ཅིག་ན་བདག་མེད་ཡོད་དེ་ཟེར་ན་རྩ་ཉིད་ནས་འགྲུབ་མ་རེད། བདག་མེད་ཡིན་དེ་ཁ་ཐུག་ཁོ་རང་། ལགས་སོ་རྒན། སྟོང་ཉིད་ཡོད་པ་ལ་མི་དགོས། བདག་མེད་ཡོད་པ་ལ་དགོས་ཟེར་བ། རེད་རེད་རེད། ཨོ། བདག་མེད་ཡོད་པ་རྟོགས་སོང་ན། བདག་མེད་རྟོགས་པས་ཁྱབ་ཐལ། འདོད་ལ་ཁྱབ་ཁྱབ་རེད། ཁྱབ་ཐལ། ཁྱབ་ཁྱབ། བདག་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་ཆོས་ཅན། བདག་མེད་རྟོགས་ཐལ། བདག་མེད་རྟོགས་པའི་རྗེས་དཔག་ཉམས་སུ་མྱོང་རང་རིག་དེ་བདག་མེད་རྟོགས་ཐལ། ཅིའི་ཕྱིར། རྟོགས་ཐལ། བདག་མེད་ཡོད་པ་རྟོགས་ཕྱིར། རྟགས་མ་གྲུབ། བདག་མེད་ཡོད་པ་མ་རྟོགས་ན་ཟེར། མྱུ་གུ་བདེན་མེད་རྟོགས་པའི། བདག་མེད་རྟོགས་པའི་རྗེས་དཔག་ཉམས་སུ་མྱོང་རང་རིག་གི་བདག་མེད་ཡོད་པ་རྟོགས་ཐལ་ཁོ་རང་ཡོད་མ་རེད་ལ། མ་རྟོགས་ན། བདག་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་དེ་གི་བདག་མེད་ཡོད་པ་མ་རྟོགས་ན་ཟེར། ཡ། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་དེ་གི་བདེན་མེད་ཡོད་པ་མ་རྟོགས་ཐལ། འདོད་ལ། མ་རྟོགས་ན་ཟེར། བདེན་མེད་ཡོད་པ་དེ་ཆོས་ཅན། དངོས་རྒྱུ་མ་ཡིན་པར་ཐལ། ག་རེ་མ་ཡིན་པར་ཐལ། དངོས་རྒྱུ་མ་ཡིན་པར་ཐལ་ཟེར། དངོས་རྒྱུ་མ་ཡིན་པར་ཐལ་ཅིའི་ཕྱིར། དངོས་རྒྱུ་ཡིན་ན་མངོན་སུམ་གྱིས་རྟོགས་ངེས་དེ་ཞོག་ག་འདྲ་ས། སོ་སོ་སྐྱེ་བོ་རང་གིས་ཐོག་མ་རྟོགས་པ་དེའི་ཚེ། མངོན་སུམ་རྟོགས་པ་ཅིག་ཡོད་ཐལ། ག་འདྲ་ས། སྟོང་ཉིད་ཡོད་པ་དེ། བདག་མེད་ཡོད་པ་དེ། ཡོད་རེད། བདག་མེད་རྟོགས་ཚར་མཁན་གྱི་གང་ཟག་གི་རྒྱུད་ཅིག་གིས་ཨ་ནི་བདག་མེད་ཡོད་པ་རྟོགས་པའི་མངོན་སུམ་དེ་ཆོས་ཅན། ཡིད་ཀྱི་མངོན་སུམ་དེ་ཆོས་ཅན། བདག་མེད་རྟོགས་པའི་རྗེས་དཔག་བརྗོད་དོན་གྱི་གང་ཟག་གི་རྒྱུད་ཀྱི་བདག་མེད་ཡོད་པ་རྟོགས་པའི་གི་ཨ་ནི་ཡིད་ཀྱི་མངོན་སུམ་དེ་ཆོས་ཅན། དེ་བཞག་དེ་རེད་ཟེར་གི་ཆོས་ཅན། འདོད། ཞོག་ལ་ད། ཡིད་ཀྱི་མངོན་སུམ། ཡིད་ཀྱི་མངོན་སུམ། བདག་མེད་རྟོགས་པའི་རྗེས་དཔག་བརྗོད་དོན་གྱི་གང་ཟག་གི་རྒྱུད་ཀྱི་བདག་མེད་ཡོད་པ་རྟོགས་པའི་ཡིད་ཀྱི་མངོན་སུམ་ཆོས་ཅན། རེད་རེད། ད་རེད་ཡོད་རེད། རང་རིག་མ་རེད་བ། རང་རིག་མ་རེད། ཡིད་ཀྱི་མངོན་སུམ་ག་རེ། ཡིད་ཀྱི་མངོན་སུམ། བདག་མེད་ཡོད་པ་རྟོགས་པའི་ཡིད་ཀྱི་མངོན་སུམ་དེ་རེད། དེ་ཡིན་ངེས་དེ་ག་རེ་རྣལ་འབྱོར་མངོན་སུམ་མ་རེད་བ། རྣལ་འབྱོར་མངོན་སུམ་མ་རེད། ཡིན་ངེས་རེད་ད། ད་ཡི་ག་རེ་ཡིན་ངེས་རེད་ལ་ནི་ག་ལ་རེད། ཡིན་ངེས་ལ་ཁྲ་ཁྲ་དེ་ཀ་ཀ་མ་མ་ཅིག་བཤད་མི་ཡག་གི། ད་ད་ཨ་ནི་ཉག་ཉག་ཡིད་ཀྱི་མངོན་སུམ་རེད་དེ། ད་ལས་སླ་པོ་རེད་ཁྱེད་རང་། ལགས་སོ་རྒན། ཡ། བདག་མེད་ཡོད་པ་བདག་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་ལྟ་བུ་དེ་གིས་ཟེར། ཡ། བདག་མེད་ཚད་མས་དམིགས་པ་མ་རྟོགས་ཐལ། བདག་མེད་རྟོགས་མ་རེད། བདག་མེད་ཚད་མས་མ་རྟོགས་ཐལ་ལ་ཡིན། འདོད་འདོད་འདོད་འདོད། མ་རྟོགས་ན་དེ་རྟོགས་པ་ཡིན་པར་ཐལ། དེ་བདག་ཉིད་ཆེན་པོའི་གོ་མ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི། རྩ་ཤེ་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ལས། ལགས་སོ་རྒན། ད་ད་ངས་དྲང་ངེས་ལེགས་བཤད་སྙིང་པོ་ཡོད་ས་ཡིན་པ། དྲང་ངེས་ལེགས་བཤད་སྙིང་པོ་ད་སྔོན་མ་ནས་དེ་འདྲ་རེད་ཅེས་ལན་དེ་ར་ངས་དེ་འདྲ་ལབ་དེ་ར། ཨ་ཡ། ལགས་སོ། རེད་བ། ག་རེ་ཟ། ག་རེ་ཟ། རང་བཞིན་མེད་པ་དངོས། རང་བཞིན་མེད་པ་ཀུན་གཞི་ཡིན་པས་ཟེར། ཡོད་པ་རང་བཞིན་མེད་པ་ཡོད་པ་དངོས་རྒྱུ་རུ། དེ་ཚད་མས་དམིགས་པ་ལ་རང་བཞིན་མེད་པ་ཡོད་པ་ལ་དངོས་རྒྱུ་གོ། རང་བཞིན་མེད་པ་ཚད་མས་དམིགས་པ། དམིགས་བྱེད་མྱོང་བྱེད་ཀྱི་རང་རིག་གིས། ཤུགས་ལ་གྲུབ་པ་བཞི་ལ། ཀྱི་ཞིག་ད། རེད་བ། རང་རིག་འདས་པ་རྣམས་ཀྱིས། རང་བཞིན་མེད་པ་ཚད་མས་དམིགས་པ། བདག་མེད་ཚད་མས་དམིགས་པ་དམིགས་བྱེད་མྱོང་བྱེད་ཀྱི་རང་རིག་གིས། རྒན། དེ་རེད་ད་ཧ་གོ་སོང་། ད་ཞྭ་མོ་གང་ཡིན་ད་རྒན། ཡ། རང་བཞིན་མེད་པ་ཚད་མས་དམིགས་པ་དེས། དམིགས་བྱེད་མྱོང་བྱེད་ཀྱི་རང་རིག་གིས་ཤུགས་ལ་གྲུབ་པ་ཡིན་པར་ཐལ། འདོད། ཐལ། ཤུགས་ལ་གྲུབ་ན་ཤུགས་ལ་རྟོགས་དགོས་མ་རེད། ཡ། ད་དེ་འདྲ་ཡིད་ཀྱི་མངོན་སུམ་དེ་ཆོས་ཅན། ལགས་སོ། ད་གིན་ལབ་ཚར་སོང་ཨ། ཡོད་ཡོད། དེ་འདྲ་ཡི་སོ་སོ་སྐྱེ་བོ་གཅིག་གིས་བདག་མེད་ཡོད་པར་རྟོགས་པའི་ཡིད་ཀྱི་མངོན་སུམ་དེ་ཆོས་ཅན། བདག་མེད་རྟོགས་པར་ཐལ། ཅིའི་ཕྱིར། བདག་མེད་ཡོད་པར་རྟོགས་པའི་ཕྱིར། བདག་མེད་རྟོགས། བདག་མེད་རྟོགས། ཨོ་ཡ། སོ་སོ་སྐྱེ་བོ་གཅིག་ལ་བདག་མེད་མངོན་སུམ་རྟོགས་པའི་བློ་གཅིག་ཡོད་པར་ཐལ། འདོད་འདོད་འདོད་འདོད། ཡ། བདག་མེད་ཆོས་ཅན། ཡ། ཀུན་འབྱུང་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཐོག་མ་མངོན་སུམ་རྟོགས་མ་རེད་ཟེར་མ་གཏོགས། མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པར་ཐལ། འདོད་ལ། ཡོད་དེ། མི་རྟག་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པར་ཐལ། འདོད་ལ། དེ་ནས་མངོན་སུམ་རུ་ཞིག་རྣལ་འབྱོར་མངོན་སུམ་ཡིན་པར་ཐལ། ཅིའི་ཕྱིར། ཕ་ཇོ་མཁྱེན་པ་མ་ཡིན་པའི་ཕྱིར། འཕགས་པའི་ཆོས་ཀྱི་ཕ་ཇོ་མཁྱེན་པ་མ་ཡིན་པའི་ཕྱིར། རྣལ་འབྱོར་མངོན་སུམ་ནི་ཕ་ཇོ་མཁྱེན་པ་ཡིན་དགོས་རེད་བ། བདག་མེད་མངོན་སུམ་རྟོགས་མཁན་ལ་འཕགས་པ་ཡིན་པས་མ་ཁྱབ་པར་ཐལ། འདོད་ལ། བདག་མེད་མངོན་སུམ་རྟོགས་མཁན་དང་། འདོད་ལ། དེ་མེད་པ་ཡིན་པར་ཐལ། ཡིན་པར་ཐལ། མདོ་སྔགས་རབ་འབྱམས་པ་པཎ་ཆེན་སུམ་པ་གྲགས་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། མ་མ་སྐད་ཅིག་ཐ་མ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཀྱང་། མ་མ་མངོན་སུམ་དུ་རྟོགས་པའི་མ་མ་མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་མེད་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། ཐོག་མ། མ་མ་སྐད་ཅིག་ཐ་མ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཀྱང་། ལགས་སོ་ལགས་སོ། རེད་བ། རེད་བ། མ་མ་སྐད་ཅིག་ཐ་མ་མི་རྟག་པ་མངོན་སུམ་རྟོགས་པའི་སོ་སྐྱེ་བོ་ཡོད་ཀྱང་། ལགས་སོ་ལགས་སོ། མ་མ་མི་རྟག་པ་མངོན་སུམ་རྟོགས་པའི་སོ་སྐྱེ་བོ་མེད་པའི་ཕྱིར་རོ། ཐོག་མ། འོ་དེ་ཡིན་གྱི། ད་ཅི་རེད་ཚར་སོང་བ། ད་ར་ང་ལ་ལུང་ཡོད་ད་གི། ཕྱི་མི་རྟག་པ་ཙམ་མངོན་སུམ་དུ་རྟོགས་པ་ལ་འཕགས་པ་ཡིན་མི་དགོས་སོ་ཟེར་ནས་ཡོད་ཀྱི། བདེན་བཞི་མི་རྟག་ཆོས་ཅན་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཞིག་ཡོད་པར་ཐལ། ལབ་ད། འོ་དེ་ཡོད་མ་རེད། ག་འདྲས་ས། རྟོགས་པའི་སོ་སོ་སྐྱེ་བོ་ཅིག་ཡོད་པར་ཐལ། ཅི་ཕྱིར། བདེན་བཞི་མི་རྟག་སོགས་16་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད། མེད་དེ། ད་ལ། གོ་དོན་ཡོད་མ་རེད། ཡོད་ད་ག་རེ་མེད། ཡོད་པ་ག་རེ་ཡོད་འདོད་ཡོད་འདོད། འདོད་ལ་འདོད། ག་རེ་མེད་ལ། ཡོད་ཟེར་ཡོད་ཟེར། མངོན་སུམ་རྟོགས་པའི་གང་ཟག་ནི་གོ་དོན་ཐོབ་བདེན་བཞི་མི་རྟག་སོགས་16་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཟེར། དེ་ཧ་ཅང་མི་འདུག་ཨ་དེ། ད་ནང་གི་སི་ལི་ཙམ་སོང་མེད། ལགས་སོ། ད་ཁྱོད་འདི་རྦད་དེ་ཡ་མེད་ཞིག་འགྲོ་སོང་ད། དེ་ཡ་མེད་ཅིག་མ་རེད་ད་གི། ཁྱོད་ཀྱིས་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་མངོན་སུམ། དེ་ལས་ཡ་མེད་ཚ་དེ་འདྲ་ཡོད་རྒྱུ་ཡོད་རེད་ད། དེ་ལས་ཡ་མེད་ཚ་ད་ཁྱོད་རང་གི་མིང་རྒྱབ་ལོག་ཏུ་བ་བཞག་ན་མ་གཏོགས་མི་འདུག་ཁྱོད་རང་ངོས་ནས་ཡོད་རེད། ཁྱོད་རང་དོན་ལ་ཡོད། སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད། ཅི་ཕྱིར་འགོག་བདེན་མངོན་སུམ་ཡོད་པའི་ཕྱིར་ན་མ་ཁྱབ། ཨོ་དེ་ད། དེ་ལས་ཡ་མེད་ཚ་དེ་ད་ག་ར་དོན་སོང་། དེ་ཡིན་ན་སྣང་མཆེད་བསྟན་དགོས། སྣང་མཆེད་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཐལ། སྣང་མཆེད་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད་ཅིའི་ཕྱིར། སྣང་མཆེད་ཡོད་པར་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཕྱིར། སྣང་མཆེད་ཡ། སྣང་མཆེད་ཡོད་པ་མངོན་སུམ་རྟོགས་པའི་གི་སོ་སོ་སྐྱེ་བོ་མི་འདུག་འདོད་འདོད། ཡོད་ད་སྣང་མཆེད་རྟོགས་པའི་བྱེད་པ་རྗེས་སུ་སྐྱེ་བའི་སོ་སོ་དེའི་ཕྱིར་སོ་སོ་སྐྱེ་བོ་དེ་གིས་སྣང་མཆེད་ཡོད་པ་མངོན་སུམ་གྱིས་རྟོགས་པ་ཡོད་པའི་ཕྱིར། ད་མ་གྲུབ། མེད་སྣང་མཆེད་ཡོད་པ་ཞིག་མངོན་གྱུར་མ་ཡིན་པར་ཐལ། འདོད་འདོད་འདོད་འདོད། ད་འདི་ལ་ད། སྣང་མཆེད་ཡོད་པ་དེ། འདོད་འདོད་ལ་རེད་ད། འདོད་ལ་ད་འདིར་ད། འདོད་ལ་ད་ཅི་མེད་ལ་ད་ལ། འདོད་ཟེར་ཡ་གི། ཨ་ཡ། ཨ་ནི་འགོག་བདེན་ཡོད་པ་ཞིག་མངོན་གྱུར་མ་ཡིན་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། མཚུངས་མི་འདུག་ཨ་ཅི་རེད། ཨོ་དེ་རེད། ད་སྣང་མཆེད་རྟོགས་འོང་དུས་ཙམ་པ་ལ་དགའ་བྱེད་ཀྱིས་རྟོགས་དགོས་ད་གིན། སྣང་མཆེད་སེམས་བསྐྱེད་སོགས་ཆོས་ཅན་རྟོགས་དགོས་རེད། སྣང་མཆེད་རྟོགས་འོང་དུས་ཙམ་པ་ལ་ཨ་ནི་སྟོང་ཉིད་དེ་ཚིག་སྣང་མཆེད་ཀྱི་ནང་ལོགས་མང་པོ་ཅིག་གྲོལ་ཡ་ཡོད་ར། འགོག་བདེན་དེ་འདྲ་གྲོལ་དགོས་མ་རེད་པ། རྣམ་མཁྱེན་ཡོད་པ་ཆོས་ཅན། ཁྱོད་རྟོགས་ན་རྣམ་མཁྱེན་རྟོགས་པས་ཁྱབ་ཐལ། སྣང་མཆེད་ཡོད་པ་རྟོགས་ན་རྣམ་མཁྱེན་རྟོགས་པས་ཁྱབ་ཐལ། ཨ་ཡ། དེ་ཁྱབ་དགོས་རེད་པ། རྣམ་མཁྱེན་མི་རྟག་པ་ཆོས་ཅན། ཁྱོད་རྟོགས་ན་རྣམ་མཁྱེན་རྟོགས་པས་ཁྱབ། མ་ཁྱབ། སྣང་མཆེད་མི་རྟག་པ་མངོན་སུམ་རྟོགས་པའི་གི་བྱང་སེམས་འཕགས་པའི་རྒྱུད་རྣལ་འབྱོར་མངོན་སུམ་ཆོས་ཅན། ཨ་དེ་རེད། མ་ཁྱབ་ལ་དེ་རེད། ཁྱོད་རྟོགས། ད་དེ་ཚར་ར་ད། རྣམ་མཁྱེན་ཡོད་པར་རྟོགས་པའི་འཕགས་པའི་རྒྱུད་ཀྱི་བློ་དེ་དེ་བཞིན། ཆོས་ཅན་ཕྱི་མ་དེ་མངོན་སུམ་དུ་གཞི་གྲུབ་མ་རེད། སྣང་མཆེད་ཡོད་པ་མངོན་སུམ་རྟོགས་མཁན་གྱི་ཨ་ནི་སེམས་ཅན་ཅིག་ཡོད་མི་འདུག་སོ་སོ་སྐྱེ་བོ་དེ་ཆོས་ཅན། ཨའོ། སྣང་མཆེད་མི་རྟག་པ་ཡོད་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་དེ་ཆོས་ཅན། སྣང་མཆེད་མ་རྟོགས་པར་ཐལ། འདོད་ལ། མངོན་སུམ་དེ་སྣང་མཆེད་མི་རྟག་པ་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། སྣང་མཆེད་མི་རྟག་པ་རྟོགས་ན་སྣང་མཆེད་རྟོགས་པས་མ་ཁྱབ་ཐལ། ག་ཅར་གྱི། ཡོད་ར་དེ། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་རྣལ་འབྱོར་མངོན་སུམ་དེ་མ་ངེས་པའི་ཕྱིར། སྣང་མཆེད་ཡོད་པ་རྟོགས་ན་སྣང་མཆེད་རྟོགས་མི་དགོས་པར་ཐལ། ཅིའི་ཕྱིར། སོང་ད་མ་གྲུབ། སྣང་མཆེད་མི་རྟག་པ་ཟེར་དུས་སྦྱོར་བ་འགྲོ་ཡི་ཆ་ཞིག་རྟོགས་ན་འགྲིག་ཡོད། སྣང་མཆེད་ཡོད་པ་རྟོགས་ཟེར་དུས་ཕར་ཕྱོགས་ནས་སྣང་མཆེད་འདུག་ཟེར་ན་དྲན་དགོས་ཤིང་། ད་མ་གྲུབ། སོང་མ་ད་མ་གྲུབ། སྣང་མཆེད་མི་རྟག་པ་རྟོགས་ཚུལ་དེ་སྣང་མཆེད་ཁོ་རང་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཚུལ་དུ་རྟོགས་ཡ་རེད་མ་གཏོགས་ཡོད་ལུགས་ཡོད་སྟངས་དུ་རྟོགས་གི་མ་རེད་པ། ར་མ་རེད། སྣང་མཆེད་ཡོད་པ་རྟོགས་པ་དེ་སྣང་མཆེད་མ་རྟོགས་རང་རེད། ག་རེ་ཟེར་ན་སྣང་མཆེད་ཡོད་ལུགས་ཡོད་སྟངས་དུ་རྟོགས་དགོས་ཚུལ་སྣང་མཆེད་རྟོགས་གི་རེད་པ། སྣང་མཆེད་འདུག་ཟེར་ན་ཅིག་བློ་ཆགས་དགོས་རེད་པ། སྣང་མཆེད་མི་རྟག་པ་རྟོགས་སྣང་མཆེད་འགྱུར་བ་འགྲོ་ཡི་ཆ་ཞིག་རྟོགས་ན་འགྲིག་ཕྱིར། བྱས་ཙང་སྣང་མཆེད་ཡོད་པ་རྟོགས་པ་ལ་ཟེར་སྣང་མཆེད་རྟོགས་དགོས་རེད་ཟེར། ག་རེ་ཟེར་ན་ཡོད་ལུགས་ཡོད་སྟངས་དུ་རྟོགས་དགོས་རེད་པ་ཟེར། འགྱུར་བ་འགྲོ་ཡ་ན་རྟོགས་ན་འགྲིག་གི་འདུག་ཟེར། སྣང་མཆེད་མི་རྟག་པ་རྟོགས་ལ། སྣང་མཆེད་ཡོད་པ་མ་རྟོགས་མཁན་ཅིག་ཡོད་ཐལ། སྣང་མཆེད་མི་རྟག་པ་རྟོགས་ལ་སྣང་མཆེད་ཡོད་པ་མ་རྟོགས་མཁན་ཅིག་ཡོད་ཐལ། འདོད་འདོད་འདོད། བྱང་སེམས་འཕགས་པའི་རྒྱུད་ཀྱི། ཡོད་ཡོད་ཡོད། སྣང་མཆེད་མི་རྟག་པ་རྟོགས་ལ་ད་ནི་སྣང་མཆེད་ཡོད་པ་ཁྱོན་ནས་མ་རྟོགས་མཁན་ཅིག་ཡོད་ཐལ། ཡོད། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྣལ་འབྱོར་མངོན་སུམ་ཆོས་ཅན། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་ཆོས་ཅན། ད་གིན་རིགས་པ་གང་ཡང་འགྲོ་གི་ཡིན་ད། ལགས་སོ། ད་གིན་རིགས་པ་ཁྱོད་རང་ནང་གི་ཅི་ལས་བཙལ་སོང་ཨ། ལགས་སོ་གི། ད་སྙིང་ལ་དེ་དངོས་གནས་འདྲ་པོ་འདྲ་ཅིག་རེད་ད། རང་གི་ཕུང་པོ། ལ་ཁ་བོ་རེད་ཅིག་ཟད་པའི་རིགས་ཡོད་པ་རྟོགས་ན། རང་གི་རིགས་རྒྱུད་ཟད་པ་རྟོགས་དགོས་རེད། རྟོགས་དགོས་རྒྱུ་མཚན་ག་རེ་ཟེར། རང་གི་རིགས་རྒྱུད་ཟད་པའི་རིགས་ཡོད་པ་དེ་གི་འཛིན་སྟངས་ཀྱི་ཡུལ་ནང་ལོགས་ལ་ཡ། ང་ད་ཅི་དང་ངེས་ཀྱི་དང་འདྲེས་སོང་། རེད་རེད། འོ་དེ་ཡོད་རེད་ཟེར་ལ་རེད་བ། རེད་རེད་རེད་རེད། རེད་རེད། ཡ་དེ་ཡིན་ན་ཡང་ཡིན་པ་འདོད་ལ། ཡ་རང་གི་རིགས་རྒྱུད་ཟད་ན་ཐ་མལ་པའི་རྣམ་སྨིན་ཕུང་པོ་རང་གི་རིགས་རྒྱུད་ཟད་པའི་རིགས་ཡོད་པ་རྟོགས་སོང་ན། ཐ་མལ་པའི་རྣམ་སྨིན་ཕུང་པོ་དེ་རང་གི་རིགས་རྒྱུད་ཟད་པ་རྟོགས་པའི་ཆ་ཐམ། འདོད་ལ། ཆ་ན་ཐ་མལ་པའི་རྣམ་སྨིན་ཕུང་པོ་ཡི་སྟེང་དུ། ཡང་ན་སྐྱེས་པ་རྟོགས་མི་རིགས་ཀྱི་ས་མིན་ཁྱོད་རང་སྐྱེས་པ་རྟོགས།